Gaga family. Hi Gaga family, ཚང་མ་ལོ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འགོ་བཙུགས་ཡིན། ད་ལྟ་ང་ད་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་རེད། ང་ནང་ནས་མར་ཐོན་བསྡད་ཡོད། སོ་ཨ་ནི་དེ་རིང་གི་བརྙན་ཐུང་ནང་ག་རེ་ག་རེ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ངས་སྟོན་གི་སྟོན་གི་བྱེད་གོ། Time. Break time. Break time. བར་གསེང་རེད་ད་ལྟ། ད་ང་ཡ་ད་ལྟ་ཡ་གྲོགས་མོ་སྒུག་བསྡད་ཡ། གྲོགས་མོ་དེ་ག་སློབ་གྲྭ་ད་ཚར་ད་ཡ། སློབ་གྲྭ་ཚར་སྐར་མ་10་འགྲོ་ཚར་ཤི་ཡ། གྲོགས་མོ་དེ་ག་ཞིག་དགེ་རྒན་མཉམ་དུ་སྐད་ཆ་བཤད་བསྡད་འགྲོ་ལ་མེ་སེ་ཇི་བཞག་ཤི་ཡ། སྒུག་བསྡད་ཡོད། དེ་ནས་ང་གཉིས་སི་ཊེ་ཤན་བར་དུ་མཉམ་དུ་འགྲོ་གི་རེད་རྟག་པར་ཡ། ཨ་ནི། གཡུག་ནས་འགྲོ་བཞིན་ཆོག་སོ་ད་མཚམས་མཚམས་མོ་ང་ཡོད་སྒུག་གི་རེད་ཡ་ཧོན་འགྲོ། ད་དེ་སྒུག་བསྡད་ཡོད་དེ་སློབ་གྲྭ་གི་དེ་ཕྱི་ལོགས་བ་ཧོལ་ལ་སྒུག་བསྡད་ཡོད། ཨ་མ་སླེབས་མི་འདུག་གཉིད་ཤོར་འགྲོ་ཞིག་ཨ་ནི་ས་ད་ཨ་ནི་ཧ་གོ་ཡོད་ཨ། ང་ཡང་བསྐྱར་ཉིན་གུང་རྒྱབ་གཅིག་སློབ་གྲྭ་གཅིག་ཡོད་རེད། ཨ་ནི་ཁ་ཤས་ཀྱིས་འདི་ལབ་འདུག་ར། ཁྱོད་རང་ད་ལྟ་སློབ་གྲྭ་ག་པར་འགྲོ་གི་ཡོད། སློབ་གྲྭ་ལ་འགྲོ་གི་ཡོད་འགྲོ་ལབ་འདུག་དེ་སློབ་གྲྭ་མ་རེད། ང་ཚོ་དེ་ལུང་པ་ཡི་སྐད་སྦྱང་ག་འགྲོ་གི་རེད། ཨ་ནི་དེ་བྱས་ནས་ད་སྐད་སྦྱང་ག་འགྲོ་ན་སློབ་གྲྭ་ལབ་དགོས་ར། སྐད་སྦྱང་ས་ལ་སློབ་གྲྭ་ལབ་དགོས་ར། སོ་སོ་སློབ་སྦྱོང་ག་རེ་ལེན་གྱི་ཡོད་ན་འོ་དེ་སློབ་གྲྭ་ལབ་དགོས་ར། ཨ་ནི་སྐད་སྦྱང་ག་འགྲོ་གི་རེད། ཨོ་ད་ང་ད་ལྟ་དེ་པོ་སི་ལ་བིལ་ཅིག་སྤྲད་ག་སླེབས་ཡིན། ད་ལྟ་ཉིན་གུང་ཁ་ལག་ཟ། ད་མར་སློབ་གྲྭ་ཉིན་གུང་རྒྱབ་ནས་སློབ་གྲྭ་དེ་ལ་འགྲོ་བསྡད་ཡོད། ལམ་ཁ་ལ་ཡོད། ད་དེ་ལོ་མ་ལོ་མ། ཨ་ནི་ད་སློབ་གྲྭ་འགྲོ་བསྡད་ཡོད་ནི། བྱེད་ཡོང་བྱེད་ཡོང་བྱེད་ལ་བྱེད་ཀ་བྱེད་ཀ་བྱེད་ཡོང་། ད་ང་མགྱོགས་པོ་མགྱོགས་པོ་ཏིང་ཙེ་ལེན་ག་འགྲོ་བསྡད་ཡོད། ནག་ཁུང་ཆ་ཚ་ཤ། གཟའ་ཟླ་བ་དང་གཟའ་ལྷག་པ་འདི་འགྲོ་ཆར་རྟག་པ་ཡོད། ཁོ་ལེན་ག་འགྲོ་དུས་བྲེལ་བ་ཚ་ཚ། ཨ་ནི་ད་འགྲོ་དུས་བ་སི་ནས་མར་བབས་ནས་ཡོད། འགྲོ་དུས་ད། ཨ་ནི་དེ་རིང་དུས་བྲེལ་བ་ཚ་ཚ་འགྲོ་ཆགས་སོང་། ཨ་ནི་དམིགས་བསལ་སུ་བརྙན་ཐུང་འདི་གས་རྒྱག་ར་མ་སོང་། གས་གས་བྱེད་མེད། འདི་བཞིན་རྒྱག་ར་མ་སོང་། རྒྱག་མེད་ཡོད། དམིགས་བསལ་སུ་གས་བྱེད་མེད། ཨ་ནི་དེ་ངུ་ཧ་ལ་འདི་ས། ཨ་ཏིས་ཏེ་འདི་ནི་སློབ་གྲྭའི་ནེག་སི་འགྲོ། ཨེ་འགྲོ་ཕྱིན་རྫོགས་སྟེར་ཉི་མ་ཡོད། ཨ་ནི་ཡ་ད། ཨེ་འགྲོ་རེད་ད། བ་སི་ཊོབ་ས་ཕ་ཕ་ལ་བབས་ནས་འདི་ཚུ། ཁོ་ལེན་ག་འགྲོ་བསྡད་ཡོད། སོ་ཡ། ཇི་ཡོང་། ཨ་ནི་བ་འགྲོ་བསྡད་ཡོད། ད་ཁོ་སློབ་གྲྭ་འདི་རེད། སློབ་གྲྭ་འདི་རེད་ད་ཁོ། ང་ནང་ལ་ལེན་ག་འགྲོ་ཡིན། ཡ། ད་ལས་ཀ་བྱེད་ས་ལ་ཡིན། ལས་ཀ་བྱེད་དེ་ཡོད་པ་ག་རེ་ཡིན་རེད། ཡིན་ལ་སོགས་པ་རེད། ད་བུ་ལེན་ནས་ཡིན། སློབ་གྲྭ་ག་ཆེ་དེ་རིང་ཁོ་འདི་བཟོས་ཤིག་ག་ཆེ། ལིབ་དགོས་དེ་ལིབ་ད་འགྲོ། ནེམ་ཤ། ཨི། Good. Good. E, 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 Emily. Yeah. E Emily ཡིན། ཚུ་ད་ད་མ། ཨ་མ། Yeah. སློབ་གྲྭ་ལ་ག་རེ་བྱེད་ཡིན། སྐྱིད་པོ་བྱུང་སོང་། Yeah. སློབ་གྲྭ་good? Yeah. ཨ་ཧ། ཀོ་རི་ན་བྱམས་པོ་བྱེད་སོང་། Yeah. སུ་མཉམ་པོ་རྩེད་མོ་རྩེ་དེ་རིང་། ཨ་ལི་སི་ཡ། ཨ་ལི་སི་ཡ་མཉམ་པོ་རྩེ་ཡིན་པས། Yeah. འགྲོ་ད་ཁོ་ར་ཁོ་ར། ཀོ་པི་ཤི། ཨ་ཕ། ཨ་མ་དེ་ངའི་བུ་ཤུགས་ཡོད་དུ་དེ། ཐུགས་རྗེ་གནང་། ད་འགྲོ། འགྲོ། Let's go. འགྲོ། ཨ་མ་ཨ་མ་བུ་འདི་ཆེན་པོ་ཆགས་ས་ར་མ་མ། དེ་ཤི་ད་ཨ་མ་ད་ད། ཨ་མ་ད་ད་སློབ་གྲྭ་སྐྱིད་པོ་བྱུང་ས། ཡ། ག་རེ་ཤི། མ། ག་རེ། རེ་ག་རེ་བྱེད། ཁ་ལག་ཟ་ཡིན་པས། ཡ། ཁ་ལག་ག་རེ་ཟ་ཡིན། ཨེ་ཕལ། ཨེ་ཕལ་ཁ་ལག་རེད། ཡ། ཤིང་ཏོག་ར་ཨེ་ཕལ། དེ་ཚོ་ག་ཟེར་ཡིན། ཨ་མ་ག་ཉེ་དོ་པི་རི་ཙེལ། ཡ། ཨེ་ཞིམ་པོ་དེ། ཤེས་ན། བྲོས་ལོ་ཆུ་ལོ། མ་ལ་ངེ། འདི་མ་ཚང་མ་ཟ། དོག་པོ་ཆེན་པོ་བྱས་ད། ད་འགྲོ། འདི་ག་རེ། འདི་ག་རེ་ཨ་མ་འདི་ག་རེ། ཨའོ་ཊོ། ཨའོ་ཊོ་ག་ཅི་རེད། ཌེ་ཌི་ལ་ཨའོ་ཊོ་ཡོད་རེད། གི་རིན། གི་རིན་རེད། ཡེས། གི་རིན་རེད། ཁོ་ཡ་འདི་མེ་ཤིན་འདི་ཡ་པར་ཀིང་ག་ཅི་མེ་ཤིན་འདི་ག་དུས་མཐོང་ན་ཡོད་ཁོ་ལེ། ཨའོ་ཊོ་ཌེ་ཌི་ཨའོ་ཊོ་ལེ་སྙིང་རྗེ། ལོ་མ་གང་ཚ་མ་ཚ་ད་ད། ཤིང་སྡོང་གཅིག་པུ་ལས་འདི་ཤི་ད། དེ་འདི་སའི་ལོ་མ་ཏིས་འདི་ར་ད་ད། ལོ་མ་ཚང་མ་ནད་པ་ཆ་ཚ་ཤི་ད། མ་ཚ་ཤི་དེ། དེ་སའི་མང་ཆ་ད་སྟོང་པ་སྟོང་རྐྱང་ཆ་ཚ་ཤི། གྱང་ལ་ར་ད་གྱང་ལ། ཞེ་ན་ཚ་རེ་ག་འདྲེ་མང་པོ་སྐྱེས་ཤི། དེ་དོ་དེ་དེ། ཁང་པ་དེ་ལ་དེ་དེ། ས་དེ་ག་སོ་སྐྱེས་ཞེ་ན་ཚ་ལ། ཁོ་པ་ཅིག་སུ་དེ་རུ་ཁོ་པ་ཡིན་ར་མ། ད་ཉོན་བྱེད། ད་ད་ཚུ་ད་ད། ཚུ་ཅི་ད་ད་ཨ་མ་ད་ད། ཨ་ནི། ཚུ་ཅི་ལ་སྟེ་ཡིན་ད། One, two, three, four, five, six, seven, eight, nine, 10. 9, wait, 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 wait. 11, 12, 13, 14, 15, ཏོག་ཙམ་ལ་བསྒྱུར། 16, 18, 19, 20. Bravo! དཔེ་ཡག་པོ། Normal. Okay. Yeah. Okay, go. ད་ཁོ་གང་འགྲོ་གི་ཟེར་ད་ཉན་གི་མ་རེད། ད་འདི་མ་བྱེད་ལབ་ན་ངུ་གི་རེད་ཡ། ཨོ་ཁེ། ཚང་མ་ས་དེ་ག་འདྲ་བྱེད་དགོས་རེད། ཁྲམ་པ་ཁྲམ་པ། ཨ་མ། ཨ་ཕ། ཨ་མ། ཨ་ཕ། ཨ་མ། 10, ཨ་ཧ། 11, ཡང་ཨིན་ཇི་ལ་བསྒྱུར་སོང་། ཡང་རྡོ་རྗེ་ལ། 20. So hi guys. ཨ་ནི་ད་ད་ལྟ་དེང་སང་ང་གཉིས་ད་ལྟ་རང་ག་ནང་ལ་སླེབས་ར་མ་མ། ཡ། དེང་སང་སློབ་གྲྭ་ནས་ད་ལྟ་རང་ནང་ལ་སླེབས་རེད། མ་མི་ད་དེང་སང་ག་ད་དགོང་དག་ཁ་ལག་ཡི་བཟོས་འགོ་བཙུགས་མེད་ར། ཨ་ནི་ད་ད་ལྟ་དེང་སང་ང་གཉིས་ཁ་ལག་གོ་རེད། ད་ལྟ་ང་རང་ཚོ་གི་གཞས་པ་གསར་པ། ཨ་ནི་ཨ་བུ་དགའ་དགའ་ཨ་ནི་ཁོ་རང་གི་སྐྱེས་སྐར་ཆགས་བསྡད་ཡོད་རེད། དེ་རིང་གི་ཉིན་མོ་འདི་ལ། ཨ་ནི་དེང་སང་ང་གཉིས་ཀྱི་happy birthday wish བྱས་རེད་ར་མ་མ། ཨོ་ཁེ་ཡིན་ད། Happy birthday to you. Happy birthday Abu Gaga. Happy birthday to you. ཨ་བུ་དགའ་དགའ་ལ། ཨ་བུ་དགའ་དགའ། Happy birthday ལ། Happy birthday. ཨ་བུ་དགའ་དགའ་ཚབ་ས། ཨ་བུ། For you. For you ལ་ང་ར་ས་བཤད་བྱ། ཨ་ནི། ད་འདི་ད་ང་རང་གི་ད་ཨ་བུ་དགའ་དགའ་ལ་just ད་ག་རེ་wish འདྲ་བོ་བྱེད་ཀྱི་ཡོད་ར། ཨ་ནི་ཨ་བུ་དགའ་དགའ་ཁྱེད་རང་ཨ་ནི་life ནང་ལ་ཨ་ནི་ཁྱེད་རང་ལས་ཀ་ག་རེ་བྱེད་ནས་success ཡོང་བའི་སྨོན་ལམ་ཡོད། ཨ་ནི། ད་འགྲམ་ལ་ཡོད་མ་རེད། འགྲམ་ལ་ཡོད་ན་ཨ་ནི་celebrate བྱས་ཡོད་རེད། འགྲམ་ནི་ཡོད་མ་རེད། ཨ་ནི་I hope ཁྱེད་རང་maybe ང་ཚོ་རྩ་ལ་མགྱོགས་པོ་སླེབས་པའི་རེ་བ་ཡོད་ར་མ། ཨ་ལབ། ཨ་བུ་དགའ་དགའ་ལབ། ཨ་ནི་དེང་སང་ཐུགས་ཁ་ཤོ་ཨ་ལབ། ཁོ་ད་རུང་cake་enjoy བྱེད་དུ་ཤག་ཨ་ནི་ཡ་འོ་འདི་ཡིན། ཨ་ནི་may God bless you. ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་ག་རེ་ལས་ཀ་ག་རེ་བྱེད་ནས་ཡིན་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་ཡ། ལྕགས་པོ་བྱེད། ཨ་ནི་ལས་ཀ་ཚོ་ཡག་པོ་བྱེད། ཨ་ནི་ཡག་པོ་བྱེད་བསྡད། ཨ་ནི་as always ཁྱེད་རང་གི་གཞས་བཏོན་རེད། གཞས་གཅིག་བཏོན་རེད། ང་རང་ངའི་feeling proud ཡོད། འོ་དེ་ལ་གཞས་དེ་ཁྱེད་རང་ ད་ཁ་ལོ་ཡོད་ན་མེད་ན་ཨ་མ་གི་ཆེད་དུ་བཏང་རེད། འོ་འདི་བྱས་ནས་ཡོ་ཡོ་ཁོ་ར་feel extra proud ལབ་ར། ད་ཡོ་ཡོ་ཁོ་ར་proud feeling ཐལ་བ་ཅིག་འདུག་ར། ཨ་ནི་འོ་འདི་བྱས་ནས་maybe I hope ཁྱེད་རང་གི་གཞས་མང་པོ་ལས་རེ་བ་ཡོད་རྒྱ་དེ་ཡོད། ཨ་ནི་ཡ་འོ་འདི་རང་ཡིན། ཁེ། ཨ་ནི་ད་ང་ཁ་ལག་བཟོས་ཤིང་བྱས་ཁ་ལག་བཟོས། ག་ལེ་ག་ལེ་བརྙན་ཐུང་དེ་ལ་end བྱས་ར། ཡིན་ན་ཁ་ལག་བཟོས་ད་འདི་རྗེས་ལ་རྒྱག་ར་ན་རྒྱག་དགོས། རྒྱག་མ་ར་ན་ཨ་ནི་འདི་རྗེས་ལ་ང་ending བྱས་ར། So yeah. དེ་རིང་ཨ་བུ་གང་ག་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. Happy birthday to you. Happy birthday ཨ་བུ་གང་ག། Happy birthday to you. ཁྱེད་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཐུགས་རྗེ་གནང་། 老板娘。 哇，好吃吧？不好吧？不好吗？台湾好，马来西亚不好啊。 ལ་ད་ག་རེ་གོ། ཨ། Pink ice cream གོ། Pink ice cream གོ་ཨེ། Yeah. ཀུ་ཅི་ཀུ་ཅི་ལ་ད། ཀུ་ཅི་ཀུ་ཅི། ལག་པ་ག་འདྲ་བྱེད་དགོས། ཀུ་ཅི་ཀུ་ཅི་བྱེད་ད། ཀུ་ཅི་ཀུ་ཅི། ཨེ་འདྲ། ཨི་མ་མ་རྒྱུ། ཨའི་སི་ཀྲིམ་ལེན་ག་རྒྱུ། ཁོ་ཨའི་སི་ཀྲིམ་དགོས་ར། ང་ལ་པེ་ལེ་ཁྲིད་གོ། ལག་པ་ག་རེ་ཞིག་ཀ་ལར། གོ། སྟོན་ད་པིང་གོ། Green. Green འདྲ། Wow, Christmas tree. Tree. Jingle bell, jingle bell, jingle all the way. མ་མི་ལ་དགའ་གི་འདུག་ལ་ད། མ་མི་དགའ་གི་འདུག་ག་ཚོད་དགའ་གི་འདུག་མ་མ་དགའ། Laughing now. ལ་ད། Hi Gaga family ལ་ད། Hi Gaga family. ད་ད་ལྟ། ང་ཚོ། ང་ཚོ། བརྙན་ཐུང་། བརྙན་ཐུང་། དེ་ལ། དེ་ལ། མཚམས་བཞག་གི་ཡིན། མཚམས་བཞག་གི་ཡིན། མ་མི་ཨུན། བསྟན་འཛིན། བསྟན་འཛིན་ཁ་ལག་ཁ་ལག་ཟ་ཚར་ཡིན། ཟ་ཚར་ཡིན། Good night. Good night. Like. Like. Subscribe. Subscribe. Share. Share. Comment. Comments. Subscribe. Subscribe. Bye guys. Bye guys. See you in tomorrow vlog. See you in tomorrow vlog. Bye bye. Gaga family.